དངོས་གནས་ད་བཤད་པའི་ཞོར་རེད། དངོས་གནས་ཡིན། ང་རང་ཚོའི་དབུས་གཙང་གི་སྤྱི་འཐུས་རྒན་གྲས་ཤིག་འདུག་དངོས་གནས་ཞལ་ནས་སྙན་པོ་གསུང་གི་རེད་བ། དོན་དག་ཅིག་གང་སླེབས་དུས་ཙམ་པ་ཡི་གེ་ཕྱི་ནས་བཅར་ནས་བཤད་པ་ཡིན་ན་གཡོལ་འགྲོ་གི་རེད། ཨ་ནི་ཡང་ཚོགས་པ་དང་དེ་འདྲའི་ནང་སླེབས་དུས་ཙམ་པ་ཨ་ནི་ཡང་འདི་བྱས་མ་རེད། ཀ་ལབ་ལམ་སྟོན་ཧ་ལས་པ་སྙན་པོ་གནང་ག་ཅིག་ར། སོ་སོ་གང་སླེབས་དུས་ཙམ་པ་གཡོལ་འགྲོ་གི་རེད། ཨོ་མཁས་པོ་སྙན་པོ་བྱས་ནས་ཕ་གི་ལ་མ་ཕོག་དེ་ལ་མ་ཕོག་གང་ཅི་གང་ཡག་ཡག་ར་བྱེད་པའི་ཁུལ་རེད་ད། ཨ་ནི་དངོས་གནས་འདི་ཡོད་མ་རེད་ག་རེ། ཁོང་ཚོ་གསུང་གི་ར། ཡར་ལངས་ན་མགོ་བཏབ། མར་བསྡད་ན་རྐུབ་བཏབ་ཅིང་དཀའ་ལས་ཞེ་པོ་ཞིག་འདུག་ཟེར་ཅིག་རེད། དངོས་གནས་འདི་འདྲའི་བསམ་བློ་བཏང་ར། ང་ཡང་ཁམས་པའི་གཤིས་ཀ་འདི་ལ་དགའ་བོ་ཡོད་པ། དངོས་གནས་སོ་སོ་གཅིག་བསམ་ན་དངོས་གནས་བློ་སྟོབས་ཆེན་པོའི་ངང་ནས་བཤད་ཐུབ་འདུག་ད་ཁོ་རང་བསམ་པ་འདི་འགྲིག་འདུག་ནོར་འདུག་སྤྱི་ཚོགས་ཕན་གྱི་འདུག་ཕན་གྱི་མི་འདུག་ལྟ་ཐུབ་ཀྱི་མ་རེད། དེ་ལས་གང་ལྟར་ང་ང་སོ་སོ་ང་ང་སི་སི་བྱས་ནས་བཤད་ཐུབ་འདུག་ཡོད་མ་རེད། དབུས་གཙང་དེ་ཚོ་ལ་རྒྱུན་ནས་ཡོད་མ་རེད་ད། གང་སྤྱི་འཐུས་ནས་ཡོད་མ་རེད། བ་བང་མི་སྲིད་ད་ད། འདིར་ཟེར་བ་ཡ། ཞལ་འདེབས་ཤིག་བརྒྱབ་ཟེར་ནས་སྒོར་མོ་10 15 20་རྒྱག་གི་ར། ཁམས་པ་ཡོད་སྲིད་ད་ཞལ་འདེབས་ཤིག་བརྒྱབ་ལ་ནི་གཅིག་གིས་100་བརྒྱབ་ན་ཕར་ཕྱོགས་ངོས་200་རྒྱག་གི་རེད། ཕར་ཕྱོགས་ངོས་200་བརྒྱབ་ན་ཕར་ཕྱོགས་ངོས་ནས་500་རྒྱག་གི་རེད། གཅིག་ལས་གཅིག་འགྲན་བསྡུར་ར་ཅིག་མེད་པས། གཅིག་ཁྲག་དེ་མོ་སོང་ནས་ཚ་བོ་ར་བྱོས་ད། དབུས་གཙང་ཁྲག་འདི་རེད་གྲོ་ལོ་མོ་ལོ། འོ་དེ་འདྲ་རེད་ད། གང་ཞིག་ད་ང་ནི་དབུས་གཙང་ལ་ད། ཐང་རུ་ཆད་དེ་ཤི་གང་ཞིག